བོད་ཀྱི་སྐད་ཡིག་སློབ་ཐབས་དང་སྦྱོང་སྟངས་ཀྱི་དྲ་ཐོག་སློབ་ཚན་གསན་གཟིགས་གནང་བར་བཀྲ་ཤིས་བདེ་ལེགས། ཨ་ནི་སློབ་ཚན་ད་28པ་དེ་རེད། སློབ་ཚན་28པ་དེ་གི་ནང་ལོགས་ལ་ད་26དང་27ནང་ལོགས་ལ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་དྲི་བ་དྲིས་ལན་གྱི་ལམ་ནས་ད་མི་སྣ་ངོ་སྤྲོད་བྱེད་ཡ། ཅིག་ག་རེ་ཟེར་དགོས་རེད། ངོ་སྤྲོད་ཀྱི་རྩོམ་ཡིག་བྲིས་ཡ། ཡུལ་ལྗོངས་ངོ་སྤྲོད་བྱེད་ཡ་དེ་འདྲའི་ཡོད་པའི་ནང་ལོགས་ནས་དེ་རིང་ང་ཚོ་འདི་ལ་ཡ་ཡུལ་ལྗོངས་ངོ་སྤྲོད་ཀྱི་རྩོམ་ཡིག་བྲིས་ཐབས་ཅིག་མར་ངོ་སྤྲོད་ཞུ་གི་ཡིན། དེ་ཡང་དེ་སྔོན་ལ་ཞུས་པ་ནང་བཞིན་རེད། ང་རང་ཚོ་སྤུ་གུ་མང་པོ་ཞེ་པོ་ཅིག་གིས་རྩོམ་ཡིག་དཔེར་ན་ཆ་བཞག་ན་ཅིག་ག་རེ་ཟེར་དགོས་རེད། སློབ་གྲྭའི་སྐོར་ལ་ཅིག་བྲིས་ཤོག་ཟེར་ལབ་ན་བྲིས་མ་ཐུབ་པས་ཡིག་ཕྲེང་གཉིས་ཙམ་ལས་ནས་རྫོགས་འགྲོ་ཡ་འདྲ་པོ། ཡང་ཅིག་ག་དུས་འགོ་བཙུགས་ག་འདྲས་སེ་འགོ་བཙུགས་དགོས་ཡོད་མེད་ཁོ་རང་ཧ་མ་གོ་ནས་ལྷག་འགྲོ་ཡ་འདྲ་པོ། ཡང་སྔོན་མ་ང་ཚོའི་སློབ་གྲྭ་ཁ་ཤས་ཅིག་གི་ནང་ལོགས་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་རྩོམ་ཡིག་དེ་འདྲས་བློ་ལ་མ་ཟིན། རྒྱུགས་སྤྲོད་ནང་ལོགས་ལ་དེ་བྲིས་བསྡད་པ་མ་གཏོགས་སོ་སོ་རང་གི་ངོས་ནས་རྩོམ་ཡིག་མ་བྲིས་ཡ། དེ་འདྲའི་མང་པོ་ཅིག་ཡོད་བསྡད་པ་ཡིན་དུས་དེ་ཡིས་ང་ཚོ་སྐད་ཡིག་ལ་ཡང་ཞན་ཆ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཞན་ཆ་འདི་འདྲའི་ལྷག་བསྡད་ཡ་དེ་ག་ཅི་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་རང་ཉིད་ཀྱི་ངོས་ནས་རྩོམ་ཡིག་མ་བྲིས་ཙང་བྱུང་བ་རེད། རང་ཉིད་ངོས་ནས་རྩོམ་ཡིག་ག་ཅི་ནས་བྲིས་ཀྱི་ཡོད་མ་རེད་ལབ་པ་ཡིན་ན་རྩོམ་ཡིག་བྲིས་སྟངས་དེ་མ་ཤེས་ཙང་ཨ་ནི་མགོ་ག་འདྲས་བཙུགས་དགོས་ཀྱི་ཡོད་མེད། ཨ་ནི་རིང་པོ་ག་འདྲས་བྲིས་དགོས་ཀྱི་ཡོད་མེད། ཨ་ནི་བང་རིམ་ག་འདྲས་བྲིས་དགོས་ཀྱི་ཡོད་མེད། མཇུག་ག་འདྲས་བསྡུ་དགོས་ཀྱི་ཡོད་མེད་གསལ་པོ་ཅིག་མ་ཤེས་ཙང་ཨ་ནི་ང་ཚོ་བྲིས་སྙིང་བྲོ་གི་ཡོད་མ་རེད་པ། དེ་འདྲ་ཡིན་ཙང་དེ་རིང་ངས་འདི་རིང་མར་ལ་ཡ་དྲིས་ལན་གྱི་ལམ་ནས་ཡུལ་ལྗོངས་ངོ་སྤྲོད་ཀྱི་རྩོམ་ཡིག་བྲིས་སྟངས་ཤིག་ངོ་སྤྲོད་ཞུས་པའི་བརྒྱུད་ནས་ཁྱེད་རང་ཚོ་གི་བརྒྱ་ཆ་100ད་ཅིག་སློབ་གྲྭའི་སྐོར་ལ་བྲིས་དགོས་ཀྱི་ཡོད་ནའི་འདྲ། བོད་སྐོར་ལ་བྲིས་དགོས་ཀྱི་ཡོད་ནའི་འདྲ། སོ་སོའི་གཞིས་ཆགས་སྐོར་ལ་བྲིས་དགོས་ཀྱི་ཡོད་ན། རྒྱལ་ཁབ་སྐོར་ལ་བྲིས་དགོས་ཀྱི་ཡོད་ནའི་འདྲ། ཡང་ཅིག་སོ་སོ་ས་གནས་གཅིག་ལ་སླེབས་སོང་ན་ས་གནས་དེ་གི་ཅིག་ག་རེ་ཟེར་དགོས་རེད། ཕོ་བྲང་དང་ཅིག་ཡུལ་ལྗོངས་རྙིང་པ་དེ་འདྲ་དང་ཅིག་ག་རེ་ཟེར་དགོས་རེད། གནའ་ཤུལ་གྲགས་ཅན་དེ་འདྲའི་སྒང་ལ་ཨ་ནི་རྩོམ་ཡིག་བྲིས་པ་ཡིན་ན་ག་འདྲས་བྲིས་དགོས་ཀྱི་ཡོད་མེད་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ད་འདི་ངོ་སྤྲོད་ཞུ་ཡ་དེའི་ནང་ལོགས་ནས་གལ་ཆེ་ཤོས་འདྲ་བོ་དེ་ག་ཆགས་ཀྱི་ཡོད་རེད་ལབ་ན། ཡུལ་ངོ་སྤྲོད་བྲིས་འོང་དུས་ཡིན་ན་འདྲ་འདུག་དངོས་པོ་ངོ་སྤྲོད་ཡིན་ན་འདྲ་འདུག་མི་སྣ་ངོ་སྤྲོད་ཡིན་ན་འདྲ་འདུག་ཅིག་ག་རེ་ཟེར་དགོས་རེད། དུས་ཆེན་དེ་འདྲའི་ངོ་སྤྲོད་ཡིན་ན་འདྲ་འདུག་ག་རེ་ཡིན་ན་ཡང་རེད་པ། གལ་ཆེ་ཤོས་ནང་གི་ཆེ་ཤོས་དང་པོ་དེ་དགེ་རྒན་ངོས་ནས་ག་རེ་གནང་དགོས་རེད་ཟེར་ལབ་ན། དྲི་བ་མི་འདྲ་བ་དེ་འདྲའི་ལྔ་ཙམ་དྲུག་ཙམ་ཅིག་གྲ་སྒྲིག་བྱེད་དགོས་རེད། ཀླད་པའི་ནང་ལོགས་ལ་ཡ་དྲི་བ་མི་འདྲ་བ་ལྔ་ཙམ་དྲུག་ཙམ་གྲ་སྒྲིག་བྱས། དྲི་བ་དེ་གའི་དེ་ལ་གོ་རིམ་ཡོད་པ་བང་རིམ་ཡོད་པ་དེ་གའི་དེ་གྲ་སྒྲིག་གནང་བ་ཡིན་ན། དྲི་བ་དེ་དག་གི་ལན་སོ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 ་བྲིས་ཡོང་དུས་དེ་རང་བཞིན་གྱི་རྩོམ་ཡིག་ཆགས་འགྲོ་གི་ཡོད་རེད། རྩོམ་ཡིག་ཟེར་དེ་ལོགས་ཀ་ཅིག་དང་མི་འདྲ་བ་ཅིག་དང་ཅིག་ག་རེ་ཟེར་དགོས་རེད། བྱེད་མ་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་གིས་ད་དཔེར་ན་ཆ་བཞག་གི་ཡིན་ན་དེ་རིང་ང་ཚོ་པོ་ཏཱ་ལའི་སྐོར་ལ་རྩོམ་ཡིག་ཅིག་བྲིས་དགོས་ཀྱི་ཡོད་པ་ཡིན་ན། ད་དང་པོ་དཀའ་ངལ་དེ་ག་རེ་འཕྲད་ཀྱི་རེད་ལབ་ན། པོ་ཏཱ་ལའི་སྐོར་ལ་ག་རེ་བྲིས་དགོས་ཡིན་ན། མགོ་ག་འདྲས་བཙུགས་དགོས་ཡིན་ན་བསམ་ཡས་དོགས་པ་གཅིག་སླེབས་ཀྱི་རེད། གཉིས་པ་དེ་མགོ་གཅིག་བཙུགས་ཡོང་དུས་ཡིག་ཕྲེང་གཅིག་བྲིས་ཚར་དུས་ཡིག་ཕྲེང་གཅིག་བྲིས་ནས་རྫོགས་འགྲོ་མཁན་འདྲ་བོ་ཅིག་མ་གཏོགས་ཡིག་ཕྲེང་ལྔ་དྲུག་དེ་འདྲ་བྲིས་མ་ཐུབ་པའི་དཀའ་ངལ་གཅིག་འཕྲད་ཀྱི་རེད། གསུམ་པ་དེ་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་ལབ་ན། ཡིག་ཕྲེང་མང་ཙམ་མར་བྲིས་ཚར་ཡོད་པ་ཡིན་ན་ཡང་། བར་དུ་བ་ལ་མགོ་བཙུགས་ས་དེ་ཚོ་དེ་ལ་གཞུག་གུ་གཞུག་གུ་གི་སྐད་ཆ་སླེབས་བསྡད་པའི་བཟོ་འདྲ་བོ་དང་། མཐའ་མ་མཐའ་མ་དེ་ལ་ཡང་མགོ་གི་སྐད་ཆ་དེ་འདྲ་སླེབས་བསྡད་པའི་བཟོ་འདྲ་བོ་བྱས་ནས་གོ་རིམ་ཏག་ཏག་ཅིག་མ་བསྡད་པའི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་རེད་པ། ཡང་མཐའ་མ་མཐའ་མ་དེ་ལ་མཇུག་ག་འདྲས་བསྡུ་དགོས་ཡོད་མེད་དེ་དཀའ་ངལ་ཅིག་འཕྲད་ཀྱི་རེད། དེ་འདྲའི་གི་དཀའ་ངལ་འཕྲད་བསྡད་ཡ་དེ་ཚོ་ཚང་མ་ལོ་ག་རེ་བྱས་ནས་ཡོང་པ་རེད་ལབ་པ་ཡིན་ན། དང་པོའི་བསམ་བློའི་ནང་ལོགས་ལ་དང་པོ་དྲི་བ་མ་བཟོ་ན་ཅིག་ག་རེ་ཟེར་དགོས་རེད། འཆར་གཞི་དེ་གས་དེ་བང་བསྒྲིགས་ནས་ཉར་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན་པོ་ཏཱ་ལའི་སྐོར་ལ་བྲིས་ཡ་ཡིན་ན། བོད་ཀྱི་ཐུན་མོང་མ་ཡིན་པའི་མཁར་གང་དང་གང་ཡོད། དང་པོ་སྤྱི་ཡོངས་ཀྱི་ག་རེ་ག་རེ་ཡོད་རེད། དེ་མར་ཅིག་ཀླད་པའི་ནང་ལ་བྲིས་དང་། ཨ་ནི་པོ་ཏཱ་ལ་དེ་དེ་ནང་ལོགས་ནས་གཅིག་ཐོན་གྱི་རེད་པ། དེ་ཐོན་སོང་ན་པོ་ཏཱ་ལ་དེ་ས་གནས་གང་དུ་ཚུལ་ཇི་ལྟར་ཐོག་ནས་ཆགས་ཡོད་རེད་ཅིག་བྲིས་གནང་དང་། དེ་ཆགས་ཚར་བ། དེ་ཆགས་ཚར་བའི་གཞུག་གུ་དེ་ལ་དྲི་བ་ག་རེ་སླེབས་ཀྱི་རེད་ལབ་ན། ཨ་ལས་བྱས་ན་པོ་ཏཱ་ལ་ཟེར་མཁན་དེ་སུས་བཞེངས་པ་རེད་ཟེར་ནས་ཐོག་མར་སུས་བཞེངས་པ་ཡོད་སྐོར་ལ་ཅིག་ཀླད་པའི་ནང་ལ་ཅིག་སླེབས་ཀྱི་རེད་པ། ཨ་ནི་དེའི་གཞུག་གུ་དེ་ལ་ད་ལྟ་མཐོང་བསྡད་ཡག་གི་རྒྱ་སྐྱེད་པོ་ཏཱ་ལ་དཔེ་ད་སྐད་གྲགས་ཆེན་པོ་དེ་རྒྱ་སྐྱེད་གནང་མཁན་དེ་སུས་གནང་པ་རེད། ག་འདྲས་གནང་པ་ཡིན་ན་ཟེར་ནས་དེ་འདྲས་བྱས་ནས་དྲི་བ་ཅིག་བཏང་། དེ་ནས་དེའི་གཞུག་གུ་དེ་ལ་རྒྱལ་དབང་བདུན་པའི་སྐབས་ལ་ཡང་འགྱུར་བ་འདྲ་པོ་ཅིག་ག་འདྲས་ཕྱིན་ཡོད་ན། དེ་གཅིག་བསམ་བློ་ཞིག་བཏང་། བོད་ལ་མཚོན་པ་ཡིན་ན་པོ་ཏཱ་ལ་དེ་ཅི་འདྲ་ཞིག་ཡིན། འོ་དེ་འདྲས་བྱས་ནས་མཚོན་པའི་ཐོག་ནས་འགྲེལ་བཤད་ག་རེ་ཟེར་དགོས་རེད། དྲི་བ་མི་འདྲ་བ་དྲུག་འདུག་བ། དྲི་བ་མི་འདྲ་བ་དྲུག་པོ་དེ་གི་ལན་དེ་སོ་སོའི་ངོས་ནས་བང་བསྒྲིགས་བྱས་ནས་བྲིས། དྲི་བ་དང་པོའི་གཞུག་གུ་གཉིས་པ་དེ་བྲིས། གཉིས་པའི་གཞུག་གུ་གསུམ་པ་བྲིས། གསུམ་པའི་གཞུག་གུ་བཞི་པ། བཞི་པའི་གཞུག་གུ་ལྔ་པ་བྲིས། ལྔ་པའི་གཞུག་གུ་དྲུག་པ་བྲིས་བྱས་ནས་བང་བསྒྲིགས་བྱས་ནས་བྲིས། དྲི་བ་དེ་དག་གི་ལན་དེ་བྲིས་ཚར་བའི་གཞུག་གུ་དེ་ལ་ལན་རེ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 ་གི་མགོ་དེ་ལ་ཨང་ཀི་ཡོད་པ་དེ་ཨང་ཀི་དེ་མར་བསུབས་བཞག་པ་ཡིན་ན། ཁྱེད་རང་གི་དྲི་བ་དེ་ལན་དེ་གས་དེ་དྲི་བ་དྲིས་ལན་གྱི་ཐོག་ནས་རྣམ་པ་ཅིག་མ་ཡིན་པ་བྱས་ནས་པོ་ཏཱ་ལ་ཡི་སྐོར་ལ་ངོ་སྤྲོད་ཀྱི་རྩོམ་ཡིག་ཅིག་ཆགས་འགྲོ་གི་ཡོད་རེད། རེད་ཙང་། དེ་ཡིན་ཙང་ད་ང་ཚོ་དེ་དཔེ་མཚོན་ཅིག་ཞུས་ན། ཕོ་བྲང་པོ་ཏཱ་ལ་ཟེར་བ། རང་རེའི་བོད་དུ་ཕོ་བྲང་ཡུམ་བུ་བླ་སྒང་དང་། ཕོ་བྲང་ཆེན་པོ། ཨ་ནི་པོ་ཏཱ་ལ་སོགས་མཁར་དང་ཁང་རྙིང་དུ་མ་ཞིག་ཡོད། དྲི་བ་དང་པོའི་ལན། དྲི་བ་གཉིས་པ། ག་ས་རེད། ལྷ་ས་གྲོང་ཁྱེར་གྱི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་བར་ཐག་སྤྱི་ལེ་2ཙམ་ཡོད་པའི་ནུབ་བྱང་གི་མཚམས་སུ་ཡན་ལག་བདུན་དང་ལྡན་པའི་གླང་པོ་ཆེ་བྲེས་ཀྱི་ནང་དུ་བག་ཕེབས་ནས་ཉལ་བ་ལྟ་བུའི་ས་འཛིན་གྱི་སྟེང་དུ་བ་གམ་མངོན་པར་མཐོ་ཞིང་གནས་སོ། འོ་དེ། འདི་ངས་དྲ་རྒྱ་ནས་ཁ་ཐུག་ལེན་ནས་བཞག་བཞག་པ་རེད་ད། འོ་དེ་རེད། དེ་ད་དག་ཆ་དེ་ནོར་ཤག་དེ་ཆང་གིས་ཟེར་ཡ་འདྲ་པོ་དང་མཚམས་ཟེར་ཡ་དེ་ཚོ་དག་ཆ་ནོར་ཤག་འོ་ཡ། ནི་དྲི་བ་གསུམ་པ་དེ་གི་ལན་དེ་ག་རེ་རེད་ཟེར་ན། པོ་ཏཱ་ལ་ནི་ཐོག་མར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་བཞེངས་པའི་སྒྲུབ་ཕུག་ཅིག་ཡིན་ཞིང་། ད་འདི་ལ་ཁྱེད་རང་དོ་སྣང་གནང་བ་ཡིན་ན། ཡིན་ཟེར་ནས་བཞག་མ་བཞག་པ་བྱས་ནས། འདི་དང་འདི་གཉིས་བར་དུ་དེ་ལ་དྲི་བ་གཉིས་དེ་ལ་འབྲེལ་བ་ཏོག་ཙམ་ཡོད་པ་ཡིན་ཙང་། འདི་ལ་ཞིང་གི་སྒྲ་བརྒྱབ་པའི་ཐོག་ནས་དྲི་བ་བཞི་པ་དེ་ཚུར་འཐེན་བཞག་རེད། དྲི་བ་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་རྒྱ་སྐྱེད་ག་འདྲས་གནང་བ་རེད་ཟེར་ཡ་དེ་རེད་བ། དེ་ནི་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོའི་གུ་ཤྲི་ཧན་རེད་བ། ཤྲི་ཧན་བསྟན་འཛིན་ཆོས་རྒྱལ་གྱི་རྒྱབ་སྐྱོར་འོག་བོད་ཀྱི་ཆོས་སྲིད་གཉིས་ཀྱི་དབང་ཆ་ཡོངས་རྫོགས་ཕྱག་ཏུ་བཞེས་ཏེ། ཕོ་བྲང་དཀར་པོ་གསར་དུ་འཛུགས་སྐྲུན་གནང་ཟེར་བྱས་ནས། འོ་ཡ། འཛུགས་སྐྲུན་གནང་མཁན་དང་རྒྱ་སྐྱེད་གནང་མཁན་དེ་འདུག་རྒྱ་སྐྱེད་གནང་བ་རེད་ཟེར་བྱས་ནས་འདིར། འདི་ངས་དྲ་རྒྱ་ནས་ཚུར་ལེན་བཞག་པ་རེད། འོ་ཡ། ཨ་ནི་དྲི་བ་ལྔ་པའི་གི་ལན་དེ་ལ་ཡ། རྒྱལ་དབང་ལྔ་པ་ཆེན་པོའི། རྒྱལ་བ་བདུན་པའི་སྐབས་ལ་ཨ་ནི་འགྱུར་བ་ག་རེ་ཕྱིན་ཡོད་རེད་ལབ་ན། རྒྱལ་དབང་བདུན་པ་སྐལ་བཟང་རྒྱ་མཚོའི་སྐུ་དུས་སུ་བཀའ་དྲུང་དང་བཀའ་མགྲོན་འགག་པ་བཅས་བཙུགས་པའི་སྲོལ་བཏོད་ནས། རྩེ་ཡིག་ཚང་ལས་ཁུངས་དང་རྩེ་སློབ་གྲྭ་སོགས་གནས་ཡོད། འོ་དེ་འདྲས་བྱས་ནས་རྒྱལ་དབང་བདུན་པ་ཆེན་པོའི་སྐབས་ལ་རྩེ་ཕོ་བྲང་པོ་ཏཱ་ལ་ལ་འགྱུར་བ་དེ་འདྲས་ཕྱིན་ཡོད་རེད། ད་དྲི་བ་བདུན་པ་དེ་ལ་ཡ། དྲི་བ་དྲུག་པ་དེ་ལ་ཡ། ཕོ་བྲང་པོ་ཏཱ་ལ་ནི་བོད་མི་རིགས་ཀྱི་རླབས་ཆེ་བའི་ཨ་ནི་གནའ་སྲོལ་འཛུགས་སྐྲུན་ཡིན་ལ། བོད་ཀྱི་ནང་བསྟན་ཆོས་ལུགས། ཆབ་སྲིད། དཔལ་འབྱོར། རིག་གནས། སྒྱུ་རྩལ། འཛུགས་སྐྲུན་གང་ཅིའི་ཐད་ཀྱི་ཉིང་བཅུད་ལྟ་བུ་ཡིན། འོ་འདུག་སེ་བྱས་ནས་ལབ་བྱས་ནས། ད་ལྟ་འདི་ངས་རྩོམ་ཡིག་འདི་ངས་བྲིས་པ་མ་རེད། ད་གུ་གལ་ནང་ལོགས་ལ་པོ་ཏཱ་ལ་ཟེར་ཡ་ཅིག་མནན་བྱས་ནས་འདི་ནང་ལོགས་ལ་ཚུར་འཐེན་བཞག་པ་ཡིན། འཐེན་པའི་ཐོག་ནས་ཨ་ནི་ངས་དྲི་བ་དེ་གས་དེ་མང་ཅིག་བཟོས། དྲི་བ་དེ་བཟོས་པ་དེ་ལ་ཨ་ནི་ལན་རེ་རེ་རེ་ཕར་སྦྱར་བཞག་པ་ཡིན་པ། འོ་འདུག་སེ་བྱས་ནས་ང་ཚོ་བྲིས་ཡ་ཡོད་རེད། དེ་འདྲ་བྱས་པ་ཡིན་དུས་ཁྱེད་རང་ངོས་ནས་ཡང་སྦྱོང་བརྡར་གནང་ན་གནང་ཡ་ཡོད་རེད། ཨ་ནི་ཁྱེད་རང་རང་གི་ངོས་ནས་ཨ་ནི་བརྙན་ཐུང་དེ་བཀག་གི་བཀག་གི་གནང་བྱས་ནས་སོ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 ་གི་ཐུན་མོང་མ་ཡིན་པའི་ག་རེ་ག་རེ་ཡོད། པོ་ཏཱ་ལ་ས་གནས་གང་དུ་ག་འདྲས་ཆགས་ཡོད། པོ་ཏཱ་ལ་སུས་བཞེངས་པ་རེད། རྒྱ་སྐྱེད་ག་འདྲས་གནང་བ་རེད། རྒྱལ་བ་བདུན་པའི་ཆེན་པོའི་ཆེ། རྒྱལ་བ་བདུན་པ་སྐལ་བཟང་རྒྱ་མཚོའི་སྐབས་ལ་ཡིན་ན་འགྱུར་བ་ག་རེ་ཕྱིན་པ་རེད། པོ་ཏཱ་ལ་དེ་བོད་ལ་མཚོན་ན་ག་འདྲས་ཅིག་རེད་ཟེར་ཡག་གི་དྲི་བ་མི་འདྲ་བ་དྲུག་པོ་དེ་ལ་ཡ་སོ་སོའི་ངོས་ནས་ལན་བྲིས་པ་ཡིན་ན། སོ་སོའི་ངོས་ནས་ལན་བྲིས། ལན་བྲིས་ཚར་བའི་གཞུག་གུ་དེ་ལ་ལན་རེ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 ་གི་ཐོག་མ་ལ་ཡོད་པའི་ཨང་ཀི་དེ་གས་དེ་མར་བསུབ་བཞག་པ་ཡིན་ན། ཁྱེད་རང་པོ་ཏཱ་ལའི་སྐོར་ལ་ངོ་སྤྲོད་རྩོམ་ཡིག་དེ་ཆགས་ཚར་བ་རེད། མཁྱེན་ས་རེད་པ། འོ་འདུག་སེ་བྱས་ནས་བྲིས་ཡ་དེ་སྦྱོང་བརྡར་གནང་དགོས་རེད། དེ་ནང་ལོགས་ལ་ཕོ་བྲང་པོ་ཏཱ་ལ་དེ་མ་གཏོགས་བཞག་མི་འདུག་པ། ད་དེ་ནང་བཞིན་བྱས་ནས་རྡ་རམ་ས་ལ་ངོ་སྤྲོད་གནང་འདུག་པ། ཨ་ནི་ཡང་ཅིག་གྲྭ་པ་དེ་འདྲ་ཡིན་ན་ནི་སེ་ར་འབྲས་སྤུངས་དགའ་ལྡན་དེ་འདྲའི་ངོ་སྤྲོད་གནང་། ད་ག་ནང་བཞིན་གྱི་བར་ས་གོ་རེ་ཟངས་མདོག་དཔལ་རི་དང་Golden Temple དང་དེ་འདྲའི་ཡང་ངོ་སྤྲོད་གནང་ཆོག་གི་རེད་ལ། ད་ག་ནང་བཞིན་གྱི་ཅིག་ཨ་རིའི་ཕོ་བྲང་དཀར་པོ་དེ་འདྲའི་ངོ་སྤྲོད་གནང་ཆོག་གི་རེད། ད་ག་ནང་བཞིན་གྱི་ཅིག་གནའ་ཤུལ་གྲགས་ཅན་དེ་འདྲའི་ཡང་ངོ་སྤྲོད་གནང་ཡས་དང་དེ་ཚོ་ཡོངས་སུ་རྫོགས་པ་དེ་ཐབས་ལམ་འདི་ཡི་བརྒྱུད་ནས་ངོ་སྤྲོད་གནང་བ་ཡིན་ན་སྟབས་བདེ་པོ་དང་བྲིས་ལས་སླ་པོ་ཡོད་རེད། དེའི་གི་དཀའ་ངལ་དེ་ག་རེ་སེལ་ཐུབ་ཀྱི་རེད་ལབ་ན། དང་པོ་མགོ་ག་འདྲས་བཙུགས་ཡོད་མེད་དཀའ་ངལ་དེ་སེལ་ཐུབ་ཀྱི་རེད། གཉིས་པ་དེ་རིང་པོ་ག་འདྲས་བྱས་ནས་བྲིས་དགོས་ཡོད་མེད་དཀའ་ངལ་དེ་སེལ་ཐུབ་ཀྱི་རེད། གསུམ་པ་དེ་ལ་ཡ་ཅིག་བང་རིམ་ག་འདྲས་འབྲི་དགོས་ཡོད་མེད་དཀའ་ངལ་དེ་ཆ་ཚང་སེལ་ཐུབ་ཀྱི་རེད། དཀའ་ངལ་དེ་ག་འདྲས་སེལ་ཐུབ་ཀྱི་རེད་ཟེར་ན། དྲི་བ་དྲིས་ལན་གྱི་ལམ་ནས་རྩོམ་ཡིག་འབྲི་ཐབས་ཀྱི་རིམ་པ་འདི་གི་དེ་ནས་ཐབས་ལམ་འདི་གིས་སེལ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་འདུག་སེ་བྱས་ནས་སྦྱོང་བརྡར་གནང་རོགས་གནང་བྱས་ནས་ཞུ་རྒྱུ་དང་། ཨ་ནི་ང་ལ་ཕྱག་རོགས་གནང་མཁན་གྱི་ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ཐེངས་རྗེས་མའི་ང་ཚོ་སློབ་ཚན་གྱི་སྐབས་དེར་ཡིན་ན་ཡང་བསྐྱར་ང་ཚོ་ཡང་དྲི་བ་དྲིས་ལན་གྱི་ལམ་ནས་རྩོམ་ཡིག་འབྲི་སྟངས་ཀྱི་རིམ་པ་མི་འདྲ་བ་ཅིག་ངས་ངོ་སྤྲོད་ཞུ་གི་ཡིན། ཐུགས་རྗེ་ཆེ། དེ་དུས་མཇལ་ཡོང་།